ཚོ་ཡིན། ཅོ་ཅོ་དང་ཨ་ཅག་མི་མང་པོ་ཅིག་གིས་བསོད་ནམས་དཔལ་འབྱོར་གདོང་སྒང་དེ་ག་རེ་བྱེད་ཀྱི་ཡོད་ཟེར་གྱི་འདུག་ཨ། ཨ་མའི་གདོང་སྒང་ནས་དང་ངའི་གདོང་པ་ཕའི་གདོང་གང་ལུག་ག་དེ་ལང་ཡིན་ཧྲང་བྱེད་ཡོད་ད། ལང་ཡིན་ཧྲང་དེ་ཚུན་ཚུན་ཡོད་ན་ཕན་ཡག་པོ་ཞེ་ཅིག་ཡོད་རེད་ད། གདོང་འཇམ་རུ་ཕྱིན་དཀར་ཕྱིན་གྱི་རེད་ད། དེ་བེད་སྤྱོད་བཏང་དུས་ཙམ་པ་ལས་སླ་པོ་ཞེ་ཅིག་ཡོད་རེད། ཨ་ལས་ཞོགས་ཀའི་གདོང་གཙང་མ་ཡག་པོ་ཞིག་བཀྲུས་བྱས་ནི་འདི་བྱུག་ར། འདི་ང་ཚོ་ཕོ་ཕོ་མ་དང་པོ་བྱས་ཏོ་སི་ཕ་རྒྱ་གར་གྱི་ན་ཕའི་ཟེར་བ་ཕའི་ཅི་ད་ཕའི་བྱས་བྱས་ནི་ཤུ་བྱས་ར་མ་ཤུ་མ་ཤུ་ཡང་ཞོགས་ཀའི་འཇམ་ཕྱིན་བསམ་བྱས་ནི་ཡང་ཤེལ་སྒོ་གི་ནང་དེ་དེ་ཙམ་པ་ཡང་ཞིབ་ཅི་ཅང་ཡོང་དེ། བེད་སྤྱོད་བཏང་ད་དགོང་དག་དང་ཞོགས་ཀ་གཉིས་ཁྲུས་རྒྱབ་ཅིག་བྱུག་བཞིན་ད་རེད་བ། རེད། ཨོ་རེད་རེད། རྣམ་པ་ལྷན་རྒྱས། ང་དེ་ག་ས་བེད་སྤྱོད་བཏང་ཚར་ཆོག་ཡོད་ད། ཨ་མོ། དེ་ནི་གོས་གོ་ཤི་ན་སྐད་དུ་ཐད་ཀ་གསལ་པོ་དེ་ནང་ནས་གཟིགས་རོགས་གནང་། ཁོང་ཚོ་ད་དེ། དྲིན་ཆེ། གི་ལིང་ཧྲ་བེ་གི་གསུམ་ཉོས་འདུག་བ། གསུམ་ཉོས་རྒྱུ་འདྲ་མང་པོ་ཡོད་རེད། བཀའ་དྲིན་ཆེ། ད་ད་ལོ་ཡིན་ན་སྤུ་གུ་ཁོ་བས་ན་གདོང་ལ་ཤ་གི་དེ་འདྲ་རྐང་གཅིག་སླེབས་མ་བྱུང་། བཙོག་པ་དེ་ཤབ་སོས་དེ། དྲིན་ཆེན་དེའི་བཀའ་དྲིན་ཡིན་ད། ཨོ་ཡ་ཁྱེད་རང་ཚོ་གདོང་ནག་པོ་དང་པགས་པ་ཕུད་མཁན་གདོང་ཤ་གི་ཡོད་པ་དང་གདོང་གཙང་མ་མེད་པ། ཨ་ནི་གདོང་རྣམས་ཀྱི་ཤབ་སོས་མ་སོང་མཁན་དང་གདོང་སེར་པོ་ཡིན་པ་གདོང་དཀར་ཅེས་མ་འགྲོ་མཁན་ཁོ་ཚོ་ལ་ཤབ་སོས་རྩེ་གྲ་ཅིག་ཁྱེར་ད་དེ། ད་ལས་ཚར་མ་རེད། ལུང་པ་གང་དང་ཕྱེད་ཀ་ཤེས་མེད་ད། གཙོ་བོ་ད་ཉོ་མཁན་གྱི་ཁ་གྲངས་ལ་བལྟས་ཀྱང་ང་རང་ཚོ་གི་ཅ་ལག་དེ་ཕྱི་ནས་ཧ་གོ་ར་བ། འོ་ད་ཅ་ལག་དེ་ཡིན་ན་ང་རང་ཚོ་གི་བྱུག་བདེ་པོ་ཡིན། ཁ་ཐུག་གདོང་བཀྲུས་ཅེས་བྱུག་བཞིན་ད་ག་ཡིན། སྤུ་གུ་བུ་དང་བུ་མོ་ང་རང་ཚོ་ལྷག་པར་དུ་ཉི་མའི་དཀྱིལ་དང་གངས་དཀྱིལ་ད་ང་རང་ཚོ་གི་ཆེ་རླུང་ཟེར་གི་མ་རེད་པས། ད་རླུང་ལྷག་པའི་དཀྱིལ་ལ་འགྲོ་མཁན་ཁོ་ཚོ། ཨ་ནི་གདོང་པགས་པ་ཕུད་རྒྱུ་གདོང་སྔོན་པོ་ཡིན་པ་སེར་པོ་ཡིན་པ་གདོང་དཀར་རུ་ཅེས་མ་འགྲོ་མཁན་གདོང་གཙང་མ་མེད་པ་དེ་ཚོའི་རིགས་ཀྱི་བྱུག་ད་དཔེ་མ་སྲིད་པའི་ཡག་པོ་ཡོད་རྒྱུ། ནང་ལོགས་ཀྱི་རྒྱུ་ཆ་གང་ག་ཅིང་ཁུག་རྐྱང་རྐྱང་ཡིན། མ་རྩ་མཐོ་པོ་སྤྲད་བྱས་བཟོས་པ་ཡིན། ཅ་ལག་ཚ་རེ་མ་རེ་བཙོང་གི་མེད། ད་བཙོང་པ་དེ་ལ་བརྒྱ་ཆ་100་ཐམ་པ་ཅིག་ཁྱེད་རང་ཚོ་ཚང་མ་གི་གདེང་འཇོག་བྱེད་ཐུབ་པ་དེ་འདྲས་བཙོང་གི་ཡོད་ད། ཅ་ལག་དེ་ཚོ་ནི་ཕར་ཚུར་གཅིག་གིས་གཅིག་ལ་ངོ་སྤྲོད་བྱས་བྱས་རྐྱང་རྐྱང་ཉོ་གི་ཡོད་རེད། ཨ་ནི་ཉི་མ་གཅིག་ལ་བཙོང་ཡ་ཁ་གྲངས་འོ་དེ་འདྲས་ཟིན་གི་ཡོད་རེད། དེ་ནི་ཁྱེད་རང་ཚོ་དགོས་མཁོ་བྱུང་བ་ཡིན་ན་ཁ་ཐུག་ཐད་ཀར་གསལ་པོའི་ནང་ནས་གཟིགས་ཤོག་ཨ། དེ་ནི་སྤུ་གུ་བུ་དང་བུ་མོ་ང་རང་ཚོ་ཡུམ་བུ་སྤུ་གུ་ཚང་མ་ལོག་གི་བློ་བདེ་པོ་བྱས་བེད་སྤྱོད་བཏང་ཆོག་ཡག་གི། ཨ་ནི་ཞབས་སུ་དེ་འདྲ་ཅིག་ཡིན། བེད་སྤྱོད་བཏང་བདེ་བའི་དགོང་དག་གདོང་བཀྲུས་བྱས་ཁ་ཐུག་བྱུག་བཞིན་ད་ཡིན། བཀའ་དྲིན་ཆེ། དགོས་མཁོ་བྱུང་ན་ཐད་ཀར་གསལ་པོའི་ནང་གཟིགས་རོགས། ཨོ་ལྷན་རྒྱས་ཁམས་བཟང་། ད་བཀྲ་ཤིས་ལམ་དེང་སང་རྒྱ་ཚོང་གི་ཉི་མ་ཤར་ཤར་ཡིན། དེ་ཡིན་དུས་ཙམ་པ་ད་མི་རེ་གཅིག་རེ་གཉིས་ཅིག་སྙིང་རླུང་སྟོད་ལ་འཚང་གི་ཡོད་འདྲ། ད་ང་ནམ་རྒྱུན་དུས་ཚོད་ཞེ་དྲག་མེད། དེ་རིང་དོ་དེ་ནང་དེ་ནས་མ་ཅིག་བལྟས་པ་ཡིན། ཨ་ཅག་ཅིག་གིས་ཅ་ལག་ཐེངས་མ་གཅིག་ཉོས་ཤག་ཡིན་ན་ལས་ཨ་ཅག་དེ་འོག་དེ་ཡི་གེ་དེ་ཐེངས་མ་བཞི་ཉོས་པ་ཡིན། ནུས་པ་མི་འདུག་ཟེར་བྲིས་ཤག་དེ་ཡིན་ཙམ་པ་མི་སུ་འདྲ་ཅིག་ནས་ཅ་ལག་དང་པོ་དེ་ཉོས་བྱས་ནུས་པ་མེད་པ་ཡིན་ན་ཐེངས་མ་བཞི་སུས་ཉོ་གི་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་ང་རང་གནོད་སྐྱེལ་ནས་མ་སྐྱེལ་ནས་མི་སོ་སོ་གི་གཅིག་ནས་ཟ་ག་རེད་པ། ད་ང་རང་ཡིན་ན་དཀའ་སྡུག་དཀའ་ངལ་མང་པོ་ཞིག་མྱངས་བྱས་ཡོང་པ་ཡིན། ཅ་ལག་དེ་ནི་རྒྱུ་གཙང་སྤུས་གཙང་མ་རྩ་ལ་བལྟ་གི་མེད། མ་རྩ་མཐོ་ཐག་ཆོད་སྤྲད་གི་ཡོད་ཡ། དེ་ཡིན་དུས་ཙམ་པ་ཚོང་ཡིན་ན་ཧ་ཅང་གི་ཡག་པོ་འདུག་ལ། ཚོང་གི་ཁེ་བཟང་དེ་ཡིན་ན་མི་མང་ཆེ་ལ་དེ་ནས་མ་སྦྱིན་པ་བཏང་གི་ཡོད། དེ་ཡིན་དུས་དཀོན་མཆོག་གི་གཟི་བརྗིད་རྒྱ་ཚོང་གི་ཉི་མ་ཤར་ཤར་ཡོང་གི་འདུག་དེ་ནི་བློ་ལ་མ་བྱིན་པ་ཡིན་ན་ཐབས་ཤེས་ཅི་ཡང་མི་འདུག་ཨོ་ཡ། ད་མི་རེ་གཅིག་རེ་གཉིས་ཅིག་ཟེར་གི་ད། ཡ་ད་དེ་འདྲ་ཟེར་ཡིན་ཐབས་ཤེས་ཟེར་མི་འདུག་ག་ནང་མི་གསུམ་ཆ་ལོག་གི་དེ། ཨོ་ཡ་བསོད་ནམས་པ་ཚོ། ལས་ཀ་བྱེད་ཤོག་ཨ། དེ་རིང་སྤྱི་ཟླ་དང་པོའི་ཚེས་པ་4་རེད། ཉི་མ་གཅིག་ལ་སྐུ་ཡ་ཁ་གྲངས་200་ནས་300་བར་ཟིན་གྱི་ཡོད་རེད། དེ་གཙོ་བོ་དེ་ཅ་ལག་དེ་ཡག་པོ་ཡོད་ཙང་རེད་མ་གཏོགས་ང་ཚོ་སྐད་གྲགས་ཆེ་ཆེ་མ་རེད། བྱས་ཙང་རྣམ་པ་ལྷན་རྒྱས་གདོང་དཀར་པོ་ཆགས་ཡ་ཅིག་དང་ང་རང་ཚོ་གདོང་འཇམ་འགྲོ་ཡ། ཨོ་ཡ་གདོང་སེར་པོ་ཡིན་པ་དང་དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་གི་ཆུ་ཁ་གསབ་བྱེད་ཐུབ་པ་གདོང་འཇམ་བཏང་ཐུབ་པ་གདོང་གཙང་ཐུབ་འགྲོ་ཐུབ་ཡག་གི་ད་ཐོན་རྫས་རྩ་ཁྲ་ཅིག་དགོས་མཁོ་བྱུང་ན་ཁ་ཐུག་འོག་གི་ཐད་ཀར་གསལ་པོ་དེ་ནང་ནས་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ཅ་ལག་ཁོ་ར་ཡག་སོ་རེད། ང་ཚོ་སྐད་གྲགས་ཆེ་སོ་མ་རེད། ཅ་ལག་ཐེ་ཡག་པོ་མེད་པ་ཡིན་ན་ཐེངས་མ་གཅིག་མགོ་སྐོར་བཏང་ཐུབ་ཀྱི་རེད། ད་རྟག་པར་ཉོ་མཁན་དེ་འདྲ་དཀོན་པོ་ཆགས་ཚར་བ་རེད། བྱས་ཙང་འདི་མི་གཅིག་གིས་ཐེངས་མ་གཅིག་བེད་སྤྱོད་བཏང་བྱས་ཡག་པོ་ཡོད་ཙང་གཡས་གཡོན་མི་ལ་རྐྱང་རྐྱང་ངོ་སྤྲོད་བྱས། འོ་དེ་འདྲ་སེ་ཚོང་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ཚོང་ལས་ལ་རྒྱབ་སྐྱོར་གནང་མཁན་ཚོ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་རྒྱབ་སྐྱོར་མེད་པ་ད་ད་དོ་བ་མཐོང་མ་ཐུབ་ཚོ་ཡིན་ན་ཐབས་ཤེས་ཅི་ཡང་མི་འདུག་གོ། ཨོ་བཀའ་དྲིན་ཆེ། ཨོ་ལྷན་རྒྱས་ཁམས་བཟང་། ད་ལག་ཡིན་ཧྲང་ཟེར་ཡ་ད་ང་ཚོ་ནང་གི་ནང་མི་ཚང་མ་ལོག་གི་བྱུང་། ཨ་ནི་དྲ་ཐོག་སྒང་ལ་ཡིན་ན་སྐད་གྲགས་ཤིན་ཏུ་ཆེ་བའི་ལག་ཡིན་ཧྲང་དེ། ཨ་ནི་ང་ཚོ་སྡེབ་ཚོང་རྫོགས་པ་རེད་པ། ད་དེ་རིང་ཡིན་ན་མོ་ཊ་ཛག་ཛག་སྒང་ལ་ཡོད། རྣམ་པ་ལྷན་རྒྱས་ཁྱེད་རང་ཚོ་སིལ་ཚོང་བྱུང་སིལ་ཚོང་དེ་འདྲ་དགོས་པ་ན་ཁ་ཐུག་ཐད་ཀར་གསལ་པོ་དེ་ནང་ནས་གཟིགས་རོགས་གནང་། ད་དེ་ཡིན་ན་ང་རང་ཚོ་སྤུ་གུ་ཁོ་སྐྱོ་ཡིན་པ་ཡིན་ནའི་རེད། འོ་ད་སྤུ་གུ་ཡིན་ནའི་རེད། རྒན་པ་ཡིན་ནའི་རེད། རྒན་དར་གཞོན་གསུམ་གྱི་གདོང་དཀར་འགྲོ་ཡ་འཇམ་འགྲོ་ཡ་ང་རང་གདོང་གཙང་མ་བཟོ་ཐུབ་ཡ་དེ་འདྲས་ཅིག་ཡིན་ཟེར། ཞབས་སུ་དེ་དགོས་མཁོ་བྱུང་ན་ཁ་ཐུག་ཐད་ཀར་གསལ་པོ་དེ་ནང་ནས་གཟིགས་རོགས་གནང་། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་བདེ་སོང་སིལ་ཚོང་ག་རེ་དགོས་ན་ཡོད་ཨ། ལེ་ཡིན་ཧྲང་མི་ཧྲང་ལེ་སོང་། ཆེ་ཧོ་བྱས་ན་ད་རྒྱུན་རིང་པོ་ཕྱིན་སོང་བ་དེ། ད་ག་ཚད་དགོས་དགོས་ཡིན་ད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། ད་ཀུ་ལེ་ཁ་སང་གོ་ས། ཁོ་ཚོ་ད་ཧ་ལས་ཧང་སང་ཡ་དེ་འདྲ་རེད་འདུག་ཨ། ཧ་ལས་ཧང་སང་ཡ་དེ་དངོས་གནས་རེད། དངོས་གནས་དྲང་གནས་ཀྱི་ད་ངེད་ཀྱི་དོ་དེ་ནང་ནས་ཁ་སང་འབུར་ད་ཅིག་གང་ག་བརྗེས་པ་ཡིན་པ། ད་སྐད་ཅིག་དེ་ད་ཏན་ཙི་73་ཉོས་འདུག་དེ་ནས་ཨ་ཅེ་ནང་ལས་ཏན་ཙི་ཅིག་བསྟན་གི་ཡིན་ད། ད་99་ཁ་ལ་ཅ་ཧོ་ཅིག་འདུག་བ། དེ་ནས་100་ལྷག་ཙམ་ཡོད་པ་དེ་འགི་རེད་བ། བྱས་ཙང་ཨ་ནི་177་ཉོས་འདུག་ཞུ་བ་ཡིན། ཨ་ནི་དོལ་གྲོགས་རྣམ་པ་ཀུན་དང་ངེད་གཉིས་ཀྱི་ཚོང་ལས་ཐོག་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་བསྡད་མཁན་དེ་སྙིང་ཐག་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཧ་ལས་ཧང་སང་དགོས་པའི་ཉུལ་བྱ་ཟིག་དེ་ཡང་ཅ་ལག་ག་འདི་ཡིན་ན་བསམ་བསྡད་ཀྱི་ཡོད་རེད་བ། ཅ་ལག་དེ་རེད་ཨ། ང་ཚོ་གི་འབུ་ཆུང་གི་རྒྱལ་པོ་དེ་ད་ཁྲོམ་རའི་ཐོག་ནས་ན་དྲ་ཐོག་ནས་ན་སྐད་གྲགས་ཤིན་ཏུ་ཆེ་བའི་གི་ང་ཚོ་གི་འབུར་དག་དེ་འབུར་ས་གཉིས་མེད་པ་ལོ་ལ་རྒན་ཡོད་ལོ་5་6་རིང་དུ་འཇུ་འབུར་དེ་འདྲ་དག་གི་ཡོད་རེད། ད་ང་ཚོ་ཐོན་རྫས་ང་ཚོ་གི་ཁས་ལེན་འགན་ལེན་གསུང་གི་ཡོད་རེད། བློ་ལ་བདེ་པོ་བེད་སྤྱོད་བཏང་ན་ཉོ་ན་བློ་ལ་ཐུགས་ལ་བདེ་པོ་ཞིག་ཉོ་ཆོག་གི་ཡོད། དགོས་མཁོ་ཞུ་ན་ཨོ་ད་ན་ཐེ་ཆེན་ཟེར་བ་ནས་བཞག་གི་ཡིན། མུ་མཐུད་ལྟར་དེ་གཟིགས་རོགས་གནང་། བཀའ་དྲིན་ཆེ། ད་འབུར་ངར་གི་ཕྱི་འགྲོ་ཏོ་ཡོད་པ་ཕྱི་འགྲོ་ཏོ་ད་དེ་ནས་ངར་གི་གཉན་ཁ་གི་འབུར་སེར་དཀར་པོ་དམར་པོ་ཆགས་བསྡད་འགྱུར་ཁྲག་ན་ས་བསྡད་འགྱུར་དེ་དང་ཧ་ཅང་ཕན་པོ་ཡོད་ཁོང་ཚོ། བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། ཁོང་ས་དེ་ནས་དགོས་མཁོ་ཆེ་ན་མུ་མཐུད་ལྟར་ཐེ་ཆེན་ཟེར་བ་ནས་བཞག་དེ་ན་བཞག་གི་དེ་གཟིགས་རོགས་གནང་། དེ་ནས་ཅོ་ང་འོང་ཤི་དེ་ད་མེ་ད་ཅི་ཡ་གཏོང་ཤེས་གི་མེད་ཟེར་བ། མེ་ད་མེ་ཨ་དེ། དེ་སྐྲ་ལ་བལྟས་ན་ཧ་གོ་གི་རེད། མེ་ད་དེ་གན་འདུག་མི་འདུག་འོ་དུས་སུ་རེད་ཤག་དེ་མེ་གཏོང་གི་མི་འདུག་ད་གདོང་ཡག་པོ་ཆགས་འདུག་ཞེས་ག་རེ་ཡིན་ཟེར་ན་ད་ང་ཚོ་ནང་གི་ཤ་བཙོས་དེ་བེད་སྤྱོད་དུས་སང་ད་གདོང་ཁོ་རང་གི་དེ་འདྲའི་ཆགས་འདུག་དངོས་གནས་རྣམ་དག་ཁོ་རང་མེད་སང་ཀྱང་ཁོ་རང་ཡིན། བྱས་ཙང་ཨ་ནི་མེ་གཏོང་གི་མི་འདུག་ཨ་ནི་ཐུགས་རྗེ་གནང་། རྫོང་ང་ང་བོ་ཡིན། ད་ཅོ་ང་བོ་ཞིག་དེ་རིང་དེ་ར་མ་ཚིག་ཁ་ཤས་ཅིག་ཞུ་ཡས་བྱས་སོང་། དེའི་ངོས་ནས་ད་ཨ་ཅག་ངེད་གཉིས་ཀྱིས་དོ་ལོ་ཅིག་སྦྱིན་པ་གཏོང་བ་རེད། གཏོང་ཡིན་ཟེར། དེ་ནས་མི་མང་པོ་ཅིག་གིས་ང་ལ་དགོས་ཡོད་ཁོས་ལ་དགོས་ཡོད་ཟེར་གཏོང་མ་སོང་། ཨ་ནི་དང་པོ་གཡུལ་བཞག་གི་མི་འདྲ་བསམ་ཞིག་དེ་ཞུ་དེ་ལ་ཡང་སེམས་ཤིག་མ་བཟོད། ད་ཡང་ཕན་མེད་ལས་སེམས་སྐྲག་གི་འདུག་བསམ་ཞིག་ནས་ཡང་དུས་སྟོན་100་ཐམ་པ་ཅིག་ཞུ་ལ་བསྟན་པ་ཡིན། དུས་སྟོན་དེ་སླེབས་སོང་། ཨ་ནི་དེ་རིང་ད་དེ་རང་མ་ཤེས་ཡག་གི་གཙོ་བོ་རྡོག་རྡོག་འདྲ་དེ་དེ་ཡིན། ཨ་ནི་དུས་སྟོན་དེ་ད་དགོས་ལ་མ་དགོས་ལ་དེ་གི་ཨ་ནི་ཅི་ཡི་དགོས་ཡོད་ཟེར་མ་ལ་རོགས་ཅིག་ཞུ་ཡས་ཡིན། ག་རེ་ཡིན་ཟེར་ན་ད་ང་ཚོ་དང་ནི་མང་པོ་དེ་འདྲས་མེད་ལ། དེ་མང་པོ་དེ་འདྲས་དེ་ཐུག་གི་མི་འདུག་དེ་སེམས་ཀྱི་ཆེད་ཀྱི་ངས་དུས་སྟོན་100་ཐམ་པ་ཅིག་ཞུ་ལ་བསྟན་བཞག་ཡོད། དེ་ང་རང་གི་སེམས་ཀྱི་ཆེད་ཀྱི་དེ་ནི་ཁྱེད་ཚོ་དགོས་མཁོ་ཡོད་དངོས་གནས་དྲང་གནས་ཀྱི་ད་དགོས་མཁོ་ཡོད་མཁན་དེ་ཚོ་ཨ་ནི་ང་ལ་ག་དུས་འབྲེལ་བ་བྱེད་གནང་རོགས་ཟེར་ཞུ་ཡས་ཡིན། དེ་ནས་དུས་སྟོན་འདི་ན་དེ་སྙིང་དེ་གཅིག་པ་གཅིག་རྐྱང་ཡིན། ད་ང་རང་ཞིག་དེ་གོན་གི་ཡོད་ལ། ཅི་ཟེར་གི་རེད་བ། ད་གོན་ལོ་ཤས་ཤས་ཅིག་འདུག་ཡིན་ན་ལས་དེ་འདྲའི་གོང་ཆེན་པོ་དེ་འདྲའི་མ་རེད། ཡང་ཁ་ཤས་ཀྱིས་ཟེར་ན་གོང་ཆེན་པོ་དེ་འདྲ་མེད་འགྲོ་བསམ་གི་རེད་བ། དེ་འདྲའི་མ་རེད། ཡིན་ན་ལས་གསར་པ་གསར་རྐྱང་ཡིན་ལ། ད་ཚོང་ཁང་ནང་ཉོ་ན་ནི་སྒོར་མོ་200་300་གི་ཅ་ལག་དེ་འདྲ་ཅིག་རེད་ཟེར་ཞུ་ཡས་ཡིན། དེ་ནས་ང་རང་གིས་ཚོང་ཁང་ལ་དགོས་ཡོད་ཟེར་མ་འདོང་གི་དེ་ག་ལས་སེམས་པའི་གི་ཨ་ནི་སེམས་ཅན་ཞིག་ན་ཨ་ནི་བལྟས་གི་ཡིན་རེད་རེད། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡས། ད་ཉོ་ཉོ་ཡིན་ན་སང་ཁ་ཤས་ཤིག་དེ་ང་གཉིས་ཀྱི་ཚོང་ལས་ཐོག་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་བ་སྙིང་ཐག་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། དེ་རིང་ཡིན་ཅོ་ང་བོ་ཞིག་འགྲེལ་བཤད་རྒྱག་དེ་ང་ཚོ་ནང་གི་འབུར་ད་སྐད་གྲགས་ཤིན་ཏུ་ཆེ་བ་ད་མང་ཆེ་ཞིག་ཧ་གོ་དགོས་རེད་བ། འབུར་ས་གཉིས་མིན་པ་ལོ་ལ་རྒན་གཞོན་མེད་པ། དེ་ཕོ་ནུ་མོ་ནུ་ཚང་མ་ཞིག་བེད་སྤྱོད་གཏོང་ཡས་ཡོད་འགྱོ། དེ་ནས་སྤུ་གུ་འདྲི་ན་ད་ལོ་8་9་ཅན་ཡིན་དེ་ནས་བེད་སྤྱོད་གཏོང་ཡས་ཡོད་པ། དེ་ནས་ཀོ་མི་རེ་སོན་འཇོག་ནི་ངེར་ཁོའི་ཕྱི་འགྲོ་དོ་ཟེར་བ། དེ་ནས་འབུར་རྙིང་པ་རེ་འབུར་ཤུ་འོ་ཁོ་གཏོང་ཡས་ད་ཧ་ཅང་ཕན་པོ་ཡོད་པ་དེ་ཡིན་ཟེར། ད་ཉི་མ་གཅིག་དེ་ཉོ་ཡས་ཁ་དྲོ་ན་དེ་ཞུ་དེ་ན་མ་གཅིག་བསྟན་གི་ཡིན་ཅིག་ཟེར་ན་བཀའ་དྲིན་ཆེ། ད་དེ་ཟེར་བ་ཉོ་ཉོ་ཡིན་ན་ད་འཛི་100་ལྷག་ཟེར་དེ་ཉོ་དགོས་རེད་བ། ཉི་མ་གཅིག་ན་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ཡིན་ན་གོ་ཉེ་ཡིན་ན་ཐད་ཀ་ཟེར་བ་ན་བྱས་ད་བུར་ད་ཐད་ཀ་ཟེར་བ་ན་བྱས་དོ་ཞག་ཧོན་དོ་ན་བཀའ་དྲིན་ཆེ། པོ་ཆེ་དེ་རྙེད་དཀའ་བ་རྙེད་ན་དོན་ཆེ་བ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གསུངས། རྗེས་འཇུག་མཁས་པ་རྣམས་ཀྱིས་དགོངས་འགྲེལ་ནང་ལོགས་ལ་ཡང་ཡང་ནས་ཡང་དུ་གསུངས་ན། མདོར་ན་བཀའ་དང་དགོངས་འགྲེལ་ཐམས་ཅད་ནང་ལོགས་ལ་ཡང་གསལ་ཞིང་གསལ་བ་ཡོད་བསྡད་པ། སོ་སོ་གི་བླ་མའི་དགེ་བའི་བཤེས་གཉེན་གྱིས་ཀྱང་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་བ་འདི་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཚིག་གི་ཐ་སྙད་དང་དོན་དང་བརྗོད་བྱ་རྗོད་བྱེད་ཀྱི་ཐོག་ནས་ངོ་སྤྲོད། སོ་སོ་གི་ཉམས་ལེན་གྱི་སྟེང་ནས་ཡིན་ན་ཡང་དེ་ར་འཕྲོད། འོ་དེ་འདྲ་ཅིག་གི་ཐོག་ནས་ད་བསམ་བློ་བཏང་ཡོང་དུས་ད་ཚ་སིང་ངེ་འདྲ་བོ་ཞིག་རེད་འདུག་ག་ཨའུ་ད་མི་ལུས་འདི་ད་རེས་རྒྱུ་དཔེ་གྲངས་ག་བ་བསམ་བློ་བཏང་པ་ཡིན་ན་ཡང་རྙེད་དཀའ་ལས་ཁག་པོ་ཡིན་བསྡད་པ་ཞིག་རེད་ཤག་ད་ད་རེས་ཐོབ་བསྡད་པ་དེའི་སྐབས་སུ་ནས་འཕྲོ་བརླག་བཏང་པ་ཡིན་ན་མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་སླར་ཡང་མི་ལུས་ཐོབ་པར་ཤོག་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཟེར་ན། ད་རང་གི་ལོ་ཚོད་ཚོད་གང་ག་ལ་ཅོ་ངག་དབང་གི་བྱུག་ཡས་དེ་ངོ་སྤྲོད་བྱེད་ད་རྐྱང་རྐྱང་ཟིག་འདུག་ག་ལང་ཡིན་ཧྲོ། ད་ང་གི་བྱུག་ཡས་དེ་ནི་ད་ནམ་རྒྱུན་ནས་ང་རང་འདྲ་མི་འདྲ་དེ་འདྲ་གས་བྱུག་གི་མེད། ད་དེ་བྱུག་ནས་ད་ཅིག་ག་འདྲ་ཟེར་གི་རེད། ང་རི་གདོང་ཁ་ལ་དངོས་གནས་དྲང་གནས་ཀྱི་འགྱུར་ལྡོག་ཤུགས་ཆེན་པོ་ཞིག་འགྲོ་རེད་བ། དེ་ནས་སེམས་ནང་ནས་སེམས་ཁོང་ཡིན་ན་ལས་ཅིག་སྐྱིད་པོ་རེ་ཞིག་འདུག་བ། སྐད་ཆ་དྲང་མོ་ཡིན། ད་རེད་རེད་རེད། ད་ལོ་བོད་ལོ་ཟེར་དང་ལོ་40་ཐམ་པ། ཨ་ནི་རྒྱ་ལོ་ཟེར་ན་ལོ་39་སླེབས་སོང་། དེ་ཡིན་ན་ད་ང་ལོ་30་ཙམ་ཡིན་ཟེར་དེ་ན་ཆུ་ཙམ་རེ་ཞིག་རེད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 ། བི་ཕོ་ཡག་པོ་ཡོད་རེད། ཡོད་ཐག་ཆོད། ད་གདོང་ནི་སྔོན་མ་རེ་ནས་འདྲ་མི་འདྲ་དེ་འདྲ་གས་བྱུག་གི་མེད་དངོས་གནས་ཡིན། རེད། དེ་བྱུག་པ་ནས་དངོས་གནས་དྲང་གནས་ཀྱི་ད་ཞོགས་ཀས་དགོང་དག་ཚང་མ་ཁྲུས་བརྒྱབ་ནས་བསྡད་པ། ཁྲུས་མ་བརྒྱབ་ན་དེ་ནས་ཅི་བདེ་པོ་མེད་པ། བདེ་པོ་མེད་པ་ཟེར་ར་ཅི་ལྷག་བསྡད་ཟེར་ར་དངོས་གནས་དེ་འདྲའི་ཆགས་ཡ་འདུག་ སོ་སོ་ཁྲིད་ཅིག་རྒྱབ་ར་ཡང་ཕ་སེམས་ཁོང་སྐྱིད་པོ་འདྲ་ཅིག་ཆགས་འདྲ་དེ་འདྲས་ཀྱི་ཚོར་སྣང་ཞིག་སླེབས་ཀྱི་འདུག་ཟེར་བ་ཡང་། རེད་རེད་རེད། ང་བ་སྔོན་མ་དཔེ་དེ་རིའི་སྒང་ལ་རླུང་ལྷགས་པའི་སྒང་ལ་རྐྱང་རྐྱང་འགྲོ་གི་ཡོད་རེད་ལས་ཀ། རེད། ཨ་ནི་ད་དེང་སང་ཞབས་སོས་དེ་ཆོས་ཞིག་དེ་དཔེ་དེ་གདོང་པགས་པ་ཞིབ་ཅིག་སོས་སུ་ཁྱེད་རང་ཚོ་དགོས་དགོས་བྱུང་བ་ད་ང་ཚོ་ལ་ཡིད་ཆེས་ཡོད་པ་དེ་འདྲ་ཡིན་ན་ག་དུས་འོ་དེ་དེ་ག་ཟེར་བ་བྱ་ཡི་དེ་ན་ཐེངས་མ་གཅིག་འོ་ཅིག་ཉོས་ད་མ་ཉོས་པ་ཡིན་ན་ཡང་མི་ཟེར་དེ་ཧ་གོ་གི་མ་རེད་བ། ཅ་ལག་ཐེངས་མ་གཅིག་འོ་ཅིག་ཉོས་ད་ཨ་ནི། དངུལ་སྤྲད་རིན་ཆོག་པའི་ཅ་ལག་དེ་འདྲ་ཞིག་ཡོད། ང་རང་ཚོ་བུ་དང་བུ་མོ་ཨ་ནི་སྤུ་ཁོག་པའི་ནང་ལ་སྤུ་གུ་ཡོད་ཀྱོ། སྤུ་གུ་ཚང་མ་ལོག་གི་བྱུག་ཡ་ཡོད་རེད། ལོ་གཉིས་གསུམ་སོན་གྱི་ནས་ཡང་ཅི་ནས་ཕལ་ཆེར་བེད་སྤྱོད་རེད་རེད། རྒྱུ་ཆ་དེ་ཚོ་བློ་བདེ་པོ་ཞེ་པོ་ཡོད། ཁྱེད་རང་ཚོ་ད་གཞན་གཅིག་དང་མི་འདྲ་ཡི་ཅ་ལག་ཅིག་ཡོད། དེ་ནས་དགོས་མཁོ་བྱུང་བ་ད་ནི་དེ་འདྲའི་ཚོད་ལྟ་བྱེད་མཁན་ཡིན་ན་ཐད་ཀ་སེར་པོའི་ནང་ནས་ཐེངས་མ་གཅིག་འོ་ཞིག་ཉོས་ད་ཨ་ནི་གཞུག་གུ་100%ཐམ་པ་ཐེངས་མ་གཉིས་པ་དེ་ཉོ་གཏན་འཁེལ་ཉོ་གི་རེད། རེད་བ། རེད། བཀའ་དྲིན་ཆེ། ཨོ་ད་བྱས་ན། རེ་བར་2026གི་ཁྱེད་རང་ལ་བདེ་ཐང་། སྤྲོ་སྣང་། རླུང་རྟ། སྟོབས་ཤུགས། ཡིད་ཆེས། དེ་གནས་ཚུལ་ཆེ་ཤོས་ཡོད་རེད། ག་རེ་ཡིན་ཟེར་ན་ཟས་སྣ་ཁ་18ཅིག་ཟས་པ་ཡིན་ནའི་རང་སྐྱག་པ་མེ་ཏོག་གཏོང་ཡ་མ་རེད་པ། སྐྱག་པ་མེ་ཏོག་གཏོང་ཡ་ཡིན་ན་ཁྱེད་ཚོའི་དོན་གྲུབ་ཅེས་ཚེ་རིང་ཅེས་བཀྲ་ཤིས་ཅེས་པད་མ་ཚོ་འདུག་ཁོ་ཚོས་ཟས་སྣ་ཁ་18ཟས་འདུག་ཕུལ་དུས་ད་སྐྱག་པ་མེ་ཏོག་ཏོག་ཙམ་ཞེ་ཅི་ད་ཤག་སྐྱག་པ་མེ་ཏོག་ཏོག་ཙམ་ཞེ་ཅི་ད་དེ་ཅི་ད། ངས་ཅི་ཟེར་ཅི་དེ་ལས་ཡག་ཅིག་ངས་བཏང་དགོས་ཟེར་ཅི་མེད་པ། ཆ་ཚང་གཡུག་ཡས་རེད་པ། འདིའི་ནང་གསོ་སྦྱོང་བྱས་ཡོད་རུས་བྱས་དྲི་མ་བཏང་བྱས་མར་གཡུག་ཡས་རེད་མ་གཏོགས་འདི་འགྲིག་ཡས་མ་རེད་པ། འགྲིག་ཡས་ཡིན་ན་ང་ཚོ་རྒྱས་སྤྲོས་ལོངས་སྤྱོད་བྱས་བྱས་ཨ་ནི་དཔལ་འབྱོར་ཆ་ཚང་ལ་གོ་ལ་འགྲིག་བྱས་ཨ་ནི་འདྲ་མ་འདྲ་ཟེར་བྱས་ཨ་ནི་འགྲིག་བྱས་འགྲན་རྩོད་བྱས་ཆོག་རེད་པ། ད་ཏུ་རེ་འགྲན་རྩོད་བྱེད་ཀྱི་བསྡད་བྱས། གསང་སྤྱོད་ནང་ལ་རྦད་དེ་འདུག་ཨ་ནི་ཁ་ཤས་དྲི་མི་འགྱོ་བྱས་ཨ་ནི་གསང་སྤྱོད་མ་རག་བྱས་བསྡད་ཡོད། ད་ཁོ་དྲི་མི་འགྱོ་བྱས། ཁོ་རང་ཡི་ག་ཆུ་ཚོད་གཅིག་ཙམ་པ་ཏིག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 ་དོན་མ་འདོད་བྱས། ཡར་འཛུལ་ཞིང་ཡང་མར་དོན་འགྲོ་བྱས་ཤུགས་རྒྱག་ག་ཕྱིན་ཏེ་གཏམ་འདོད་མཁན་མ་འདྲ་བྱས་ཤུགས་མ་རྒྱོབ་བྱས། ཤུགས་མ་རྒྱོབ་ད་ཁོ་ཡར་འཛུལ་ཞིང་ཡར་འཛུལ་ད་ཡི་ག་བཅུད་རུལ་རྒྱོབ་བྱས་བསྡད་བྱས། ཨ་ནི་དུས་ཚོད་ངེས་ཅན་ཅིག་ཡི་གེ་བསྡད་བྱས། ཨ་ནི་དོ་ཡིན་ར་ཅིག་བསྡད། དོ་ཡིན་མེད་བསྡད་ན་བཙོག་པའི་ཁ་ཚིག་ཞུས་པ་རེད། དོ་ཡིན་མེད་བསྡད་བཙོག་པའི་ཅིག་འདུག་མ་རེད་ད། ཁ་པར་མེད་བཙོག་པའི་འདུག་མི་འདུག་ཨང་། སྤུ་གུ་ཁ་པར་མེད་ལྟོ་ཟ་གི་མི་འདུག་ཨང་། དེ་འདྲ་ཞིག་ཆགས་འདུག་ཨང་། བྱས་ཙང་ང་རང་ཚོ་ཟས་སྤྱོད་ལ་དོ་སྣང་གནང་དེ་གལ་ཆེན་པོ་ཞེ་དྲག་རེད། ཟས་ཀྱི་སྤྱོད་ལམ་མ་འདང་བའི་རྐྱེན་གྱིས་ང་རང་ཚོ་ནད་རྟགས་མང་པོ་ཅིག་འཕྲད་དེ་ང་ཚོ་སྨན་ཁང་ལ་ཡ་གཅིག་གི་ཁྱེད་རྣམ་པས་གཟིགས་གནང་ཡོད་ཀྱི་རེད། ད་གཅིག་གི་འཚང་ཁ་ཤིག་ཤིག་ར་ཅིག་དེ་འདྲས་འདུག་དེ་ང་རང་ཚོ་ཟས་སྤྱོད་ཐོག་ནས་འདང་གི་ཡོད་མ་རེད། དངོས་གནས་འདི་ད། ང་རང་ཚོ་མི་སྔོན་མ་དེ་ཕ་མ་གཅིག་གིས་ཕྲུ་གུ་12་13་གསོས་གནང་གི་ཡོད་རེད། དེ་ནད་རྟགས་དེ་མེད་པ། ཨེམ་ཆི་དེང་སང་ནང་བཞིན་གྱི་འཕེལ་རྒྱས་ཆེན་པོ་དང་རྒྱ་ཆེན་པོ་དང་རྦད་དེ་འཛུགས་སྐྲུན་དང་དེ་འདྲ་ཅིག་ལག་རྩལ་དང་དེ་དགེ་རྒན་མེད་པ། ཡིན་ནའི་སྤུ་གུ་ཆུང་ཆུང་10་12་ཚོ་འདུག་ཅེས་འགྲོ་བ་རེད་པ། ད་དེ་སང་སྤུ་གུ་གཉིས་གསོ་ཐུབ་མི་འདུག་ཨ་ཙི་ཡིས་ད་ངའི་བུ་མོ་སྤུ་གུ་ཁྱིམ་དུ་ད་རེས་ཆ་མ་ཅོ་རྒན་ལགས་ཀྱིས་ཡར་བཏང་ན་ཤག་ད་དེ་སྨན་ཁང་ར་ཅིག་ཁྲིད་ཨ་ནི་དེ་ཐང་ཆུ་ར་ཞིག་གྲོ་དེ་བྱས་མིན་ཡང་ཞོན་མ་དེ་ཡར་བཏང་ཤག་ཡང་གཅིག་གིས་གློག་རྫས་ཁྲིད་ཤག་ཟེར་གི་ཟེར་རུང་། སྤུ་གུ་བྱེད་ནས་བྱས་ཡོང་གི་འདུག་ང་ཚོའི་དུས་ལ་ཡང་སྤུ་གུ་གཉིས་གསོ་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོས་གཅིག་གི་རྣམ་དཔྱོད་ཀྱིས་འདང་གི་ཡོད་མ་རེད་ལ། གཅིག་གི་ཟས་སྤྱོད་ཐོག་ནས་འདྲ་མ་འདྲ་ཅིག་རྒྱས་སྤྲོས་ལོངས་སྤྱོད་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ཨོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་འཚོ་བ་དངོས་ནང་ལ་ཕེབས་བྱས་འདི་ཚོ་ཐོག་ལ་ཐུགས་སྣང་གནང་། སོ་སོ་སོའི་ཚལ་ར་བ་ཅིག་ནང་ལ་སིལ་ཕེབས་པ་ཡིན་ནའི་ནང་ལ་ད་ཚལ་དེ་གཅིག་ཨ་ལས་སྐར་མ་ཁ་ཤས་ཅིག་ཆུ་གྲང་མོའི་ནང་ལ་སྦངས་ཤིག་ཨ་ནི་དུག་སེལ་ཆགས་འགྲོ་གི་འདུག་པ། ཡང་ཚལ་ཁ་ཤས་ཅིག་ཆུ་ཁོལ་ནང་ལ་སྦང་མའི་ཟས་ར་བ། ཡང་ན་ཁ་ཤས་ཀླད་ཙི་ཅིག་ཡར་ལྷབ་ཙི་བསྐོལ་བྱས་ཨ་ནི་ཁོག་དེ་ཕར་བཞུར། ཨ་ནི་ཤ་རིགས་ཀྱི་ངོས་དེ་ཆ་བཞག་ན་ཀླད་ཙི་ཀླད་ཙི་ཆུ་ཚ་བའི་ནང་ལ་སྦངས་ཤོར་ར་བ། ཡང་ན་གཅིག་གི་ཀླད་ཙི་ལྷང་ཚོ་རབ་ཞིག་བཏང་ནས་ཨ་ནི་ཁོག་དེ་བཞུར་བྱས་ཟོས་ན་ད་བདེ་ཐང་དཔེ་མི་སྲིད་གལ་བའི་ཆེ་བོ་ཡོད་རེད། དེང་སང་དེ་ཚོ་ཡང་སྤྱི་ཚོགས་ཟེར་རམ་ཅིག་འདྲ་མ་འདྲ་མང་པོ་ཅིག་ཡོད་རེད་པ། འདི་མང་པོ་ཅིག་གནོད་འགྲོ་གི་ཡོད་རེད། བྱས་ཙང་རྒྱ་རིགས་བློ་མཐུན་གྱིས་འདི་ཚོ་ཐོག་ལ་དོ་སྣང་ཞིབ་ཅིག་གནང་དགོས་རེད། སི་ཁྲོན་ལ་ཆ་བཞག་ན་ཆ་ཚང་ལོག་གོ་རྒྱ་རིགས་བློ་མཐུན་ཁོ་ཤི་གི་ཡོད་རེད། ང་ཚོ་ཟ་རྒྱ་རེད། ཞིམ་པོ་བྱས་ན་བོད་ན་ཤི་ན་ཤི། ཟ་བ་རེད། ག་རེ་བཏུང་བ་རེད་ཟ་ག་ཅིག་ཨ་ནི་ཟས་དང་མི་ཟས་ཟས་པའི་བརྒྱུད་རིམ་ནང་ལོགས་ཁོ་རང་ནད་དེ་ཅིག་ཁྱེར་ཏེ་ཨ་ནི་ཕག་པའི་བརྗོད་དེ་གི་རེད། ཨ་མ་ངའི་ཨ་མ་ངའི་ང་ཨ་རོ་ད་ང་བྱས་ཙང་ཡིན་གཅིག་མིན་གཅིག་ང་རང་ཚོ་སེམས་ལ་ཡ་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལ། ཨོ་ད་ག་རང་ཡིན་ལེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་རྒན་ལགས་ཤུགས་མ་གནང་། ཐུགས་རྗེ་གནང་ལྷན་རྒྱས། ཨ་ནི་ཕྱི་མ་ལ་དགོངས་འགལ་མེད་སྟེ། ད་ག་ཙམ་ཞིག་འདི་ར་ལ་བྱུང་། མཚན་གང་ཞུ་ན་འགྲིག་གི་རེད། རྒན་ལགས་ཀྱིས་སྤྱན་ཆུ་གཟིགས་ཀྱི་རེད་བསམ་བྱུང་། ང་རས་ཤུགས་གྲ་སྒྲིག་བྱས། ལགས་སོ། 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 འོ་ད་ཆེ་ལེན་གི། ཐུགས་རྗེ་གནང་ལགས། ནི་ད་ད་ལྟ་ཆུ་ཚོད་10་དང་སྐར་མ་15་རེད་ཤག་ང་ཚོ་9་དང་ཕྱེད་ཀ་ནས་ནམ་རྒྱུན་བྱས་ན་དུས་ཚོད་མཇུག་རྫོགས་པ་རེད། ད་ཡིན་ནའི་བརྗོད་གཞི་འཁྲུག་པོ། རྣམ་པ་ལྷན་རྒྱས་ཀྱི་དྲི་བ་དེ་ཚོ་ཡིན་ནའི་གནད་འགག་ཆེན་པོ། ཨ་ནི་ཕྱི་མ་ལ་ང་ཚོ་ལ་ད་ག་རེ་ཞུ་དགོས་རེད། སྤྲོ་སྣང་བདེ་སྐྱིད། ཨ་ནི་སྒྱུ་རྩལ་གྱི་རྣམ་པ་མང་པོ་ཅིག་ནས་འདི་ག་ཚོད་ཀྱི་ཕུན་སུམ་ཚོགས་པའི་ཨ་ནི་གོ་སྐབས་ཤིག་གནང་དུས་ཙམ་པ་ཡང་ང་རང་ཚོའི་དུས་ཚོད་དེ་འདྲ་ཞིག་ལ་ད་ཁོ་དེ་འདིར་བཞག་མིག་བཙུམ་པའི་གི་ཡུན་ཚད་ཟེར་བརྗོད་པ་དེ་འདྲ་འདྲ་པོ་ཆགས་སོང་། ཐུགས་རྗེ་གནང་ལགས། ཨ་ནི་ད་དོ་ནུབ་ངས་འདི་ལངས་རྗེས་ཞུ་ཆོག་ཅིག་ད་དོ་ནུབ་ཀྱི་ང་རང་ཚོའི་བགྲོ་གླེང་འདི་ཧ་ཅང་གི་ཕུན་སུམ་ཚོགས་པོ་བྱུང་སོང་། གཅིག་ནས་ད་དྲ་བའི་ཐོག་ནས་གསན་མཁན། ད་ག་ནང་བཞིན་ང་རང་ཚོ་ས་ཡུལ་དངོས་ལ་ཕེབས་མཁན། མདོར་བསྡུ་ན་ང་རང་ཚོའི་དོ་ནུབ་གླེང་པ་འདི་གས་ཡང་འདི་རེད། ང་རང་ཚོ་ཅིག་འཇོན་ནུས་ཆེན་པོ་ང་ཚོ་ལམ་སང་འགྱུར་ལྡོག་བཏང་ཐུབ་ཀྱི་ཡོད་པའི་གནས་སྟངས་དེ་འདྲ་གི་ཐོག་ནས་ཞུ་རྒྱུ་གང་ཡང་མ་རེད། གཙོ་བོ་ག་རེ་ཟེར་ན་མི་སོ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 ་ལ་རེ་བ་རེ་རེ་ཡོད་རེད་པ། ཨ་ནི་རེ་བ་ཟེར་ཡ་དེ་དང་པོ་བསམ་དགོས་རེད། དེ་ནས་བཤད་དགོས་རེད། དེ་ནས་འགོ་འཛུགས་དགོས་རེད། དེ་ནས་ཆུང་ས་ནས་ཆེ་ས་ལ་འཕེལ་རྒྱས་གཏང་དགོས་རེད་པ། བྱས་ཙང་དེ་འདྲས་ཀྱི་བརྒྱུད་རིམ་ཅིག་རེད། བྱས་ཙང་དོ་ནུབ་ཀྱི་ང་ཚོའི་ད་བགྲོ་གླེང་གི་ཉི་མ་གསུམ་པ་དེ་རེད། ཧ་ཅང་གི་ད་དོན་སྙིང་ལྡན་པའི་བགྲོ་གླེང་བྱུང་སོང་། གཅིག་ནས་ལྷན་རྒྱས་ཀྱིས་ཕྱི་མ་ལགས་ལ་ལྟ་སྟངས་འགྱུར་ལྡོག་ཕྱིན་ཡོད་རེད་བསམ་གི། ནམ་རྒྱུན་ང་རང་ཚོའི་ཕྱི་མ་ལགས་ཀྱི་དགོད་བྲོའི་གཏམ་ལས་ཆ་ཚང་ཟིན་དུས་ཕྱི་མ་ལགས་ཀྱིས་རྦད་དེ་འཁྲབ་འཁྲབ་པ་བསྡད་པས་མ་གཏོགས། ཨ་ནི་གནས་ལུགས་རྒྱུ་མཚན་གསུང་ག་ཡོད་བསམ་ས་ཕལ་ཆེར་དྲན་མདོག་ཁ་པོ་རེད། ཡིན་པ་ཡིན་ན་དྲང་པོ་ཞུས་ན་འཚོ་བའི་ཉམས་མྱོང་གིས་ཕྱུག་པ། འཚོ་བའི་དཀའ་སྤྱད་འབད་བརྩོན་གྱི་བརྒྱུད་རིམ་གྱི་ད་འབྲས་བུ་ཞུ་དགོས་རེད་པ། འདི་གས་ཅིག་མར་གསུངས་ཡོང་དུས་ཧང་སང་ཡ་གི་ང་ཚོ་ལ་ཆ་མཚོན་ན་ཕན་ཐོགས་ཆེན་པོ། ནུས་པ་གནད་ལ་སྨིན་པ། འོ་དེ་འདྲས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན་ལ། ལྷག་པར་དུ་དོ་ནུབ་ཡང་ང་རང་ཚོ་ལ་དགོད་སྒྲ་བདེ་སྐྱིད་རྫོགས་མཐའ་མེད་པ་སྤྲད་དུས་ཙམ་པ་དེ་བས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ཡ་རེད་པ། ང་རང་ཚོས་གད་མོ་ཐེངས་མ་གཅིག་བགད་ན་ལོ་10་ཆུང་འགྲོ་ཟེར། ད་དོ་དགོང་ལོ་200་ཙམ་ཆུང་ཕྱིན་པ་ཡིན། ཐུགས་རྗེ་གནང་། དེ་འདྲས་ཅིག་རེད་ལ། ཨ་ནི་སང་ཉིན་ད་ང་རང་ཚོ་འདི་རེད། བརྗོད་གཞི་གཙོ་བོ་རྒན་ཉི་མ་དབང་འདུས་ལགས་ཀྱི་བརྗོད་གཞི་རེད། བརྗོད་གཞི་དེ་ང་ཚོས་མིང་དེ་འདྲས་ཤིག་བཏགས་ཡོད་ལྷན་རྒྱས། བརྗོད་གཞི་དེ་ད་རེས་དེ་དམིགས་བསལ་གྱི་བརྗོད་གཞི་ཅིག་ཡིན། ཨ་ལས་ངས་དེ་ངོ་སྤྲོད་མདོར་ཙམ་ཅིག་ཞུ་ཆོག་ག་ཅེས་ལྷན་རྒྱས་ལ། སང་ཉིན་ང་རང་ཚོ་གླེང་བྱའི་གི་བརྗོད་གཞི་དེ་དེ་འདྲས་ཅིག་གྲ་སྒྲིག་ཞུས་ཡོད་ཞུ་བ་ལྷན་རྒྱས། འདི་རེད། ཁྱེད་ལ་སེམས་ཀྱི་འཇིག་རྟེན་གྱི་སྲབ་སྒྲ་བསྟན། ད་ནམ་རྒྱུན་ང་རང་ཚོ་དྲང་པོ་ཞུས་ན་འདི་རེད། སྤྱན་ཐད་ཀར་བེད་སྤྱོད་བཏང་རྐྱང་མ་གཏོགས་མིག་གི་ནུས་པ་དང་མིག་གི་བཀའ་དྲིན་དང་ཨ་ནི་མཐོང་བསྡད་པའི་གི་གནས་བབ་ལོངས་སུ་སྤྱོད་ཡག་གི་བསམ་ཚུལ་གང་ཡང་ང་རང་ཚོ་ལ་སྐྱེ་གི་ཡོད་མ་རེད་པ། སང་ཉིན་ངས་གཙོ་བོ་རྒན་ལགས་ལ་ཁ་སང་ནས་རེ་བ་ཞུ་ཡ་དེ་དེ་འདྲས་ཅིག་ཞུས་པ་ཡིན། རྒན་ལགས་ཆ་བཞག་ན་ད་སྤྱན་གྱིས་གཟིགས་མ་ཐུབ་པའི་མི་གཅིག་རེད། དེ་ཡིན་དུས་ཁོ་རང་ཚོའི་སེམས་ཀྱི་འཇིག་རྟེན་འདི་ཚུར་ང་ཚོ་ལ་དེ་བས་ཀྱང་གཏིང་ཟབ་པའི་རྣམ་པའི་ཐོག་ནས་བསྟན་ཡོང་དུས་ཙམ་པ་གཅིག་ང་ཚོ་ལ་སེམས་ཤུགས་སླེབས་ཡ། ཨོ་ང་ད་དངོས་གནས་བྱས་ན་ངས་ནམ་རྒྱུན་ཁ་རྐྱང་རྐྱང་གཡར་བསྡད་ཀྱི་འདུག་མ་གཏོགས་ངའི་ནུས་པ་འདི་ད་ཧང་སང་ཡ་གི་ནུས་པ་རེད་འདུག་ག་བསམ་བྱས་རང་གིས་རང་ལ་ཡིད་ཆེས་རྙེད་ཡ། འོ་དེ་འདྲས་ཀྱི་བརྗོད་གཞི་ལས་བརྩམས་བྱས་ངས་ཁྱེད་ལ་སེམས་ཀྱི་སྲབ་སྒྲ་བསྟན། ཁ་བྱང་དེ་འདྲས་ཅིག་རེད། བྱས་ཙང་འདི་སང་ཉིན་ཞུ་ཡ་བྱས། ཨ་ནི་གནངས་ཉིན་ཀ་ཡིན་ན་རྒན་སྒྲོལ་མ་ལགས་ཀྱིས། ཕ་མ་དགའ་བའི་སེམས། ཁྱིམ་ཚང་སྤྲོ་བའི་གཞི་ཟེར་བྱས་བྱས། བདེ་སྐྱིད་ལྡན་པའི་ཁྱིམ་ཚང་འཛུགས་སྐྱོང་གི། ནམ་རྒྱུན་ཡིན་ན་རྒན་ལགས་ཀྱི་བརྗོད་གཞི་དེ། པཱ་ལགས་ལ་གཅིག་ཞུས། ཨ་མ་ལགས་ལ་གཅིག་ཞུས། ང་ཚོས་ཉི་མ་གཉིས་ཚོགས་དགོས་རེད། ད་རེས་ཡང་རྒན་ལགས་ལ་ངས་རེ་བ་ཞུས་བྱས། ཐེངས་མ་གཅིག་ལ་བརྗོད་གཞི་དེ་ཡང་གཙོ་བོ་དེ། ཁྱིམ་ཚང་གི་བདེ་སྐྱིད་དང་ལྷག་པར་དུ་ང་རང་ཚོ་ད་སྤྱི་ཚོགས་ལ་ཡིན་ན་བཟའ་ཚང་ཁ་ཐོར་དུ་སོང་བ་དེ་འདྲས་ཡོད་རེད། དོན་དངོས་གནས་ཚུལ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ཡང་ཕ་མ་འགའ་ཤས་ཀྱིས་དགོངས་ཀྱི་ར། ངའི་སྤུ་གུ་འདི་ལ་བདེ་སྐྱིད་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཆ་ཚང་པོ་མེད་བསམ་ཡ་དེ་འདྲས་ཅིག་ནམ་ཡང་སེམས་ལ་དགོངས་ཀྱི་རེད་པ། ད་ཡིན་ནའི་ལས་ཕ་མ་སོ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 འི་བདེ་སྐྱིད་ཟེར་ཡ་དེ་ཁོ་ལ་ ཐབས་ཤེས་མི་འདྲ་བ་མང་པོ་ཡོད་རེད། སེམས་ཀྱི་འཁྱེར་སྟངས་མི་འདྲ་བ་མང་པོ་ཡོད་རེད། སྤུ་གུའི་ངོས་ནས་རེ་བ་བཏོན་སྟངས་མང་པོ་ཡོད་རེད། བྱས་ཙང་འདི་ཡིན་དུས་བརྗོད་གཞི་དེ་འདྲས་ཅིག་གི་ཐོག་ནས་འགོ་བརྩམས་བྱས་ཞུ་ཡ། འོ་དེ་འདྲས་ཅིག་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཡང་དུས་ལྟར་ཕེབས་བསུ་ཞུ་གི་ཡིན། ཨ་ནི་གཙོ་བོ་དོ་ནུབ་ཕྱི་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། གཅིག་དེ་ཕྱི་མ་ལགས་ཀྱིས་ད་དགེ་ཕྲུག་མང་པོ་བསྐྱངས་གནང་ཡོད་རེད། ད་ག་ནང་བཞིན་རིགས་ཆེད་ལས་ལག་རྩལ་གཅིག་གི་ཐོག་ལ་ཕེབས་བྱས་སོ་སོའི་མི་ཚེ་ད་འཚོ་བ་གནད་དོན་ཐག་གཅོད་ཐུབ་པས་མ་ཚད་ད་དུང་དེའི་སྒང་ལ་རིན་ཐང་མངོན་པ་ཟེར་ཡ་དེ་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་བས་ཀྱང་ང་ཚོ་སྤྱི་ཚོགས་ཀྱི་གྲུ་ཟུར་སོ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 ་ནས་ཕེབས་བྱས་དགོད་སྒྲ་དང་ལྷན་དུ་གོ་རྟོགས་སད་ཡག་གི་བཀའ་མོལ་མན་ངག་ལེགས་བཤད་མང་པོ་གསུང་གི་འདུག་ག་དེ་ཡང་ཧང་སང་ཡག་གི་ཐབས་ཤེས་ཅིག་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཕྱི་མ་ལགས་ལ་སྐུ་ཚེ་བརྟན། དེ་ལས་མང་བའི་དགོད་བྲའི་གི་གཞི་མའི་སྒྱུ་རྩལ་ཕུན་སུམ་ཚོགས་པོ་དང་དེ་ལས་མང་བའི་འཚོ་བའི་ཉམས་མྱོང་སྣ་ཁ་འཛོམས་པོ་ཅིག་གི་ཐོག་ནས་ཡང་བསྐྱར་ང་ཚོའི་སྤྱི་ཚོགས་ལ་མང་ཙམ་གསུང་རོགས་གནང་། མང་ཙམ་ཕེབས་རོགས་གནང་། མང་ཙམ་འཁྲབ་སྟོན་གནང་རོགས་གནང་ཟེར་བྱས་ཨ་ནི་རེ་སྐུལ་ཞུ་གི་ཡིན་ལ། མཇུག་ཏུ་ཕྱི་མ་ལགས་གཙོས་པའི་ཁོང་རྣམ་ཚོའི་ནང་མི་ལྷན་རྒྱས་ཚང་མ་ཨ་ནི་ལོ་གསར་པའི་ནང་ལ་2026་ནང་ལ་སྐུ་ཁམས་གསལ་ཐང་ཅི་བསམ་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཨ་ནི་དོ་དགོང་ང་ཚོའི་ལེ་ཚན་འདི་ད་ག་མཇུག་བསྡུ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་གཤམ་ལ་ངས་ང་རང་ཚོའི་གི་ཡོངས་རྫོགས་ཀྱི་ཚབ་ཞུས་བྱས་ཨ་ནི་ཕྱི་མ་ལགས་ལ་མཇལ་དར་ཅིག་ཕུལ་གི་ཡིན། ཐུགས་རྗེ་གནང་། ལོ་ང་ལ་ཅིག་ན་ར་ངས་ཕར་ཅིག་ཕུལ་ཤོག་རྒན་ལགས་ཁོ་རང་གི་མཇལ་དར་ཁོ་རང་ཕར་ཕུལ་གི་འདུག་ང་རྒན་ལགས་ཁྱེད་རང་ཕུལ་ཤོག་ཨོ་ཐུགས་རྗེ་ཆེ།